ད་དེང་སང་ཡང་བོད་རེད་ག་རེ་ཞུ་བས་ད་ཅིག་མི་ཚང་མ་ལ་ཅིག་ག་རེ་ཞུ་བས་ག་ལ་གང་འཚམ་ཅིག་ཤེས་ཡོན་པ་མང་རུ་ཕྱིན། ཡང་ད་ནང་བཞིན་ཅིག་ཡང་ཤེས་ཡོན་པ་དེ་ཚོས་ཅིག་མི་མང་ལ་ཡང་ཅིག་ག་རེ་ཞུ་བས་ད་སློབ་གསོ་རྒྱབ་བྱས་ག་རེ་ཞུ་ཅིག་ཤེས་ཡོན་དོ་སྣང་བྱེད་དགོས་པ་དང་། ཡང་ད་ནང་བཞིན་སྔོན་མ་ང་རང་ཚོས་ཅིག་ཡིན་ཤག་ཤག་བྱས་བསྡད་རུ་ཅིག་དད་པ་བྱས་བྱས་ད་ཡིན་ཤག་ཤག་བྱས་བསྡད་རུ་དད་པ་བྱས་ནས་ཡིད་ཆེས་བྱས་ནས་ཡིན་ཤག་ཤག་བྱས་བསྡད་ཡ་དེ་ཚོ་མི་འགྲིག་པ་ད་ཅིག་བརྟག་དཔྱད་གཏོང་དགོས་ཡ་རུ་དང་། ཡང་ད་ནང་བཞིན་ཅིག་ག་རེ་ཞུ་ཅིག་དཔྱད་པ་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ་ཅིག་བཤད་ཡོང་དུས་ཙང་ནས། ད་དེ་ཕྱོགས་གཅིག་ནས་ཡག་པོ་ཞེ་པོ་ཅིག་རེད་ཤག་ད་ཡིན་ནའི་ཕྱོགས་གཅིག་ནས་ཡང་འདི་མཚམས་མཚམས་ག་རེ་ཞུ་ཅིག་དཔྱད་པ་རུ་བྱེད་ཐག་ཆོད་བྱས། བརྟག་དཔྱད་བཏང་བྱེད་ཐག་ཆོད་ན་ཅིག་དེ་འདྲ་བྱས། ཨ་ནི་བའི་ག་རེ་ཞུ་ད་ཅིག་སྔོན་མ་ལུགས་སྲོལ་དེ་ཚོ་རྙིང་པ་དེ་ཚོ་ཀླད་པ་མཁྲེགས་པོ་དེ་ཚོ་འགྲིག་གི་མི་འདུག་ད་དཔེ་བཟོ་བཅོས་རྒྱག་དགོས་འདུག་ཅིག་ཟེར་ཡོང་དུས་ཙང་ནས་དེ་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་ཡིན་པ་རེད། སྔོན་མ་གི་ཅིག་ལམ་ལུགས་སྲོལ་ཚང་མ་ལོ་ལག་ལེན་བསྟར་དགོས་རེད་ཟེར་ན་དཀའ་ལས་ཁག་པོ་ཞིག་རེད། ཁོ་དུས་ཚོད་ཀྱི་འགྱུར་བ་གཏང་དགོས་ཡ་ཅིག་དང་དུས་ཚོད་ཀྱི་འགྱུར་དགོས་ཡ་ཅིག་རེད། སྔོན་མ་ལམ་ལུགས་སྲོལ་དེ་ཚོ་མིས་བཟོས་བཞག་པ་རེད། དེ་རིང་དུས་ཙང་འདི་མིས་བཟོས་བཞག་པ་དེ་མིས་འགྱུར་བ་བཏང་ཆོག་གི་རེད། དེ་ཡིན་པ་ཡིན་ན་ཡང་། ང་ཚོས་ཅིག་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡང་ཡོད་བསྡད་པའི་ཅིག་བོད་ཀྱི་ལྟ་བ་དང་གོམས་སྲོལ་དེ་ཚོ་གང་ལྟར་ཅིག་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཉམས་མྱོང་བསགས། ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡང་རྒྱུན་འཛིན་བྱས་བཞག་པ་ཅིག་ཡིན་དུས་ཙང་ནས་དེ་དེ་ག་ཚོད་ཅིག་ག་རེ་ཞུ་བས་ཅིག་གཡུག་ཆོག་ཆོག་རུ་ཅིག་དང་འདོར་ཆོག་ཆོག་རུ་ཅིག་མིན་པ་ཡིན་པ་རེད། ང་ཚོ་བསམ་བློ་བཟང་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ཡིན་ན་ཡང་ཅིག་ཀླད་པ་རྙིང་པ་ལྟ་བ་མཁྲེགས་པོ། ད་ནང་བཞིན་ཅིག་ག་རེ་ཞུ་བས་ད་ཅིག་མཐའ་གཅིག་འཛིན་བློ་དེ་འདྲ་བྱས་པ་ཡིན་ན་ཡག་པོ་ཞིག་ཡོད་མ་རེད། དེ་འདོར་དགོས་ཡ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཟེར་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡ་ཕ་མེས་ནས་ཕ་མེས་ནས་མར་བརྒྱུད་བསྡད་པའི་ཅིག་ག་རེ་ཞུ་བས་ཅིག་སྲོལ་རྒྱུན་གྱི་སློབ་གསོ་ཟེར་ནའི་འདྲ་འདུག་སྲོལ་རྒྱུན་གྱི་ཤེས་ཡོན་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་མེད་པ་ཡིན་ན་ང་ཚོ་བོད་མི་ཁོག་པ་སྟོང་པ་ཆགས་རེད། ཕྱི་བོད་མིའི་གཟུགས་ཡིན་པ་ལ་ཅིག་ནང་ལ་ཡང་སྟོང་པ་ཆགས་བསྡད་ཡ་ཅིག་དེ་ཡོད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ང་ཚོ་ཅིག་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་མིག་གཉིས་པོ་དང་གཅིག་པ་རེད། ང་ཚོའི་ཅིག་མ་འོངས་པའི་མདུན་ལམ། མི་རིགས་ཀྱི་མདུན་ལམ། ད་ནང་བཞིན་ཅིག་ག་རེ་ཞུ་བས་ཅིག་མི་རིགས་ཀྱི་མདུན་ལམ་འཚོལ་ཡག་དང་། ད་ནང་བཞིན་རང་གི་ཅིག་མ་འོངས་པའི་མི་ཚེ་དོན་དང་ལྡན་པ་ཡོང་མི་ཡོང་ཟེར་མདུན་ལམ་འཚོལ་ཡག་གི་མིག་འདི་ང་ཚོ་ཅིག་སྲོལ་རྒྱུན་གྱི་ཕ་མེས་ཚོས་མར་སྤྲད་བཞག་པའི་གི་ཤེས་རབ་ཀྱི་མིག་འདི་ཉིད་ཆགས་བསྡད་ཡོད་རེད། འདི་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་མ་གཏོགས་ཡང་དེང་དུས་ཀྱི་ཅིག་ཚན་རིག་དང་དེང་དུས་ཀྱི་ཤེས་ཡོན་དང་དེ་ཚོ་དེ་ག་དེ་གཅིག་པུས་ང་ཚོ་ཅིག་ག་རེ་ཞུ་བོད་མི་རིགས་སྲུང་སྐྱོབ་བྱེད་ཐུབ་ཡ་དང་བོད་ག་རེ་ཞུ་ཅིག་ཆོས་དང་རིག་གཞུང་མར་རྒྱུན་འཛིན་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད། དེ་ནས་ཡིན་དུས་ཙང་ནས་དེ་འདྲའི་ཐོག་ནས་ཡང་ཅིག་དགོངས་པ་བཞེས་དགོས་དེ་ད་གལ་ཆེན་པོ་ཞིག་རེད་ཤག་ལྷག་པར་དུ་དཔེར་ན་ཆོས་ལུགས་ལ་མཚོན་པ་ཡིན་ན་ཆོས་བརྒྱུད་མཚོན་པ་ཡིན་ན། ད་དེང་སང་ད་དོན་དག་རྡོག་རྡོག་དེ་ཆོས་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། ཆོས་ལུགས། ད་དེ་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་བདེ་སྐྱིད་ཡོང་ཡ། ད་ནང་བཞིན་ང་རང་ཚོ་མི་དང་མི་ཕན་ཚུན་ཅིག་འཆམ་མཐུན་ཡོང་ཡ། འགྲོ་བ་ནང་ཕན་ཚུན་གཅིག་གི་ག་རེ་ཞུ་ད་ཅིག་ཞི་བདེ་འཁོད་མཉམ་ཡོང་ཡ། དེ་འདྲའི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཆོས་བྱེད་མཁན་ཚོས་ད་མི་སྐྱ་དེ་ཏིག་བཟང་རེད། ད་ཏིག་ད་ང་ཚོ་ཆོས་བྱེད་མཁན་ཚོ་ཏིག་ཞི་བདེ་འཁོད་མཉམ་འགྲོ་རྒྱུ་བཞག་ནས་མཚམས་མཚམས་པའི་ག་རེ་ཞུ་ཅིག་ཞེན་ཁོག་ཚ་རུ་ཕྱིན། ད་ནི་ཕྱོགས་ཞེན་ཆེ་རུ་ཕྱིན། ད་ནི་གང་ད་ནང་བཞིན་ག་རེ་ཞུ་ད་འཐབ་རྩོད་ཀྱི་བློ་དཔེ་ཡར་རྒྱས་ཕྱིན་ཅིག་དེ་འདྲ་ཡོང་བསྡད་འདུག་བ། ད་དེ་ཆོས་ཉམས་ལེན་བྱ་ཡ་དེ་ག་རེ་ཞུ་ད་ཅིག་ང་ཚོའི་དགོས་པ་དེ་མ་ཚང་བའི་བཟོ་འདྲ་ཅིག་དེ་འདིར་ཆོས་ཡོད་མ་རེད། ང་ཚོ་ཅིག་ཆོས་ཉམས་ལེན་བྱས་ནས་ཅིག་ནང་པ་སངས་རྒྱས་པ་ཆགས་ནས་སེམས་རྒྱུད་ཞི་ཞིང་དུལ་རུ་ཕྱིན། མི་བཟང་དུ་ཕྱིན། སེམས་པ་གུ་ཡངས་དུ་ཕྱིན་ན་ཆོས་ཉམས་ལེན་བྱས་པ་དེ་དགོས་པ་བྱུང་བ་རེད། དེ་འགྲོ་གི་མི་འདུག་ན་ད་ཆོས་ཉམས་ལེན་བྱེད་སྟངས་དེ་འགྲིག་གི་ཡོད་མ་རེད་ད། ཆོས་རྩ་ཆེན་པོ་ཡིན་པས་ཕན་གྱི་ཡོད་མ་རེད། ཉམས་ལེན་བྱེད་མཁན་དེ་གིས་ཆོས་དེ་ཚུལ་བཞིན་དུ་ཉམས་སུ་བླངས་བྱས་པས། དངོས་གནས་དྲང་གནས་དོན་ལ་ག་རེ་ཞུ་ཅིག་ཕན་ཐོགས་ཡོད་པ་ཅིག་དང་། ག་རེ་ཞུ་ནུས་པ་ཡོད་པ་རུ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་རིང་དུས་ཙང་ང་ཚོ་ཅིག་བོད་ལ་ཡིན་ན་ད་ཅིག་ཆོས་བརྒྱུད་མང་པོ་ཡོད་རེད། ད་དཔེར་ན་ཅིག་ས་དགེ་བཀའ་རྙིང་ཟེར་ཡ་རེད་པ་དང་། ཨ་ནི་ཅིག་བོན་ཟེར་ཡ་རེད་པ་དང་། ཅིག་ཇོ་ནང་ཟེར་ཡ་རེད་པ། ཅིག་ཆོས་བརྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ཅིག་ཡང་ད་ནི་ཅིག་ལུང་པ་རེ་ལ་དགོན་ཆུང་རེ། དགོན་ཆུང་རེ་ལ་བླ་མ་རེ། ད་དེ་ནས་ཡིན་དུས་ཙང་ནས་ཅིག་ང་ཚོ་ཅིག་ཡོད་རེད་པ། ད་ཅིག་ངའི་ཕྱོགས་དང་ཁོའི་ཕྱོགས་ཟེར་བ་དེ་འདྲ་མཚམས་མཚམས་ཡོང་བསྡད་ཡོད་རེད། ད་དེ་ཁོ་ཡོང་གི་རེད་པ། ད་རང་བཞིན་ལྷན་སྐྱེས་ཡོང་གི་རེད། དེ་ཡིན་པ་ཡིན་ན་ཡང་ད་ཡིན་ན་ཡང་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་དེ། ང་ཚོ་ཆོས་ཉམས་ལེན་བྱེད་ཡ་ཟེར་ཡ་དེ་ཕྱོགས་ཞེན་འཐེན་འཁྱེར་ཆེ་རུ་འགྲོ་ཡ། ངའི་ཕྱོགས་དང་ཁོའི་ཕྱོགས་བྱས་བྱས་འཁྲུག་པ་ཆེ་རུ་འགྲོ་ཡ་ཆེད་དུ་ཆོས་བྱེད་ཀྱི་ཡོད་མ་རེད་ད། དེ་འཁྲུག་པ་ཆེ་རུ་འགྲོ་ཡ་ཆེད་དུ་ཡིན་ན། ཆོས་བྱེད་དགོས་གལ་ཡོད་མ་རེད། ད་དེ་བ་ཀུང་ཧྥུ་རེ་དེ་འདྲ་སྦྱངས་བྱས། ད་ཅིག་འཁྲུག་པ་རྒྱག་རེ་དེ་འདྲའི་ལག་རྩལ་རེ་དེ་འདྲ་བསླབས་བྱས། འཁྲུག་པ་རྒྱབ་འགྲིག་གི་འདུག་བ་དེ། སྔོན་མ་ང་ཚོ་ཕ་ཡུལ་བསྡད་དུས་ཙ་ན་གེ་སར་རྒྱལ་པོའི་སྒྲུང་དེ་ཚོ་ཀློག་དུས་ཙ་ན་བློ་ཁོག་ཆེར་ཕྱིན་ན་དེ་མཚམས་མཚམས་ཅིག་ཅིག་འཛིང་དགོས་ཀྱི་ད་བསམ་བསམ་རེ་དེ་འདྲ་བཟོ་ཡོང་རེད། ད་དེ་འདྲ་རེ་བྱས་ན་འགྲིག་གི་རེད་བ། ད་ཆོས་ཉམས་ལེན་བྱེད་དགོས་ཟེར་གྱི་མི་འདུག་བ། དེ་འདྲ་ཡིན་དུས། ང་ཚོ་ཅིག་ཆོས་ཉམས་ལེན་བྱས་ནང་པ་སངས་རྒྱས་པའི་མིང་རྐྱང་པ་ཁུར་བས་འགྲིག་གི་ཡོད་མ་རེད། ང་ཚོས་དུས་རྒྱུན་ལག་ལེན་ག་འདྲས་བསྟར་གི་འདུག་སྤྱོད་ལམ་ག་འདྲས་འཁྱེར་གི་འདུག་དེ་གཟབ་གཟབ་བྱེད་དགོས་ཡ་དེ། དེ་ལ་བལྟ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་མ་བལྟས་ན། ད་ཆོས་པའི་གཟུགས་ཀྱི་དེ་ཆོས་མིན་མང་པོ་བྱས་ནས། ང་ཚོ་ཅིག་སྤྱི་ཚོགས་ལ་བདེ་འཇགས་ལ་དང་ད་ནང་བཞིན་ཅིག་མི་རིགས་ཀྱི་དཀར་ཕྱོགས་ཅིག་སྤྱི་དོན་ལ་ཡང་གནོད་ཡ་དེ་འདྲ་ཅིག་འཐབ་རྩོད་དང་འཐེན་འཁྱེར་དེ་འདྲ་བྱུང་བ་ཡིན་ན་ཡག་པོ་སྐྱོན་ཡོད་མ་ད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཡིན་གཅིག་མིན་གཅིག་དངོས་གནས་དྲང་གནས་དཀར་ཕྱོགས་ད་ནང་པ་སངས་རྒྱས་པའི་མིང་ཙམ་ཁོ་ནས་ཆོས་ཀྱི་ཕན་ཐོགས་ཡོང་བ་དཀའ་ལས་ཁག་པོ་རེད། ད་ནང་བཞིན་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ། སངས་རྒྱས་ཆོས་དང་འདོན། ཁོག་པའི་ནང་ནས་དེ་ཅིག་གཡོ་སྒྱུ་ཁྲམ་གསུམ། ཅིག་ཕྲག་དོག་གདུག་རྩུབ་འདི་འདྲ་བྱས་བསྡད་ན་ཡོང་ཡ་མ་རེད། ད་དཀའ་ལས་ཁག་པོ་ཞིག་རེད། དཔེར་ན་དཔེ་ཆ་བཞག་པ་ཡིན་ན། ད་འདི་ཕར་གཡུག་ཤོག་ད་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི། སངས་རྒྱས་སྐུ་མདུན་དུ་མཇལ་དུས་ཙང་ད་དཔེ་གུས་གུས་ཞུམ་ཞུམ་གྱིས་ཕྱག་འཚལ། དཔེ་སྒོ་གསུམ་གུས་པས་ཕྱག་འཚལ། ད་ཡིན་ནའི་ཁོག་པའི་ནང་ལ་དཔེ་སོ་སོའི་སྡང་བའི་དགྲ་བོ་དེ་ཨ་ནི་ཁོག་པའི་ནང་ལོགས་ལ་དཔེ་ཅིག་ག་རེ་ཞུ་ཡ་ད། ཁོ་ཅིག་ལྟད་མོ་ལྟོས་ཨ། ཁོ་ངས་ཅིག་ག་རེ་ཅིག་བསད་གཏོང་ཟེར་བ་ཅིག་དེ་འདྲའི་ཅིག་བསམ་བློ་འདྲ་ཅིག་འཁྱེར་ནས་ཨ་ནི་སངས་རྒྱས་མདུན་ལ་ཕྱག་འཚལ་བསྡད་ན་དེ་འགྲིག་གི་མི་འདུག་བ་དེ། སངས་རྒྱས་མདུན་ལ་ཡང་ཕྱག་ཡང་དག་པར་འཚལ་དགོས་ན་སྔོན་ལ་རང་གི་ཁོག་པའི་ནང་གི་དགྲ་དེ་མེད་པ་བཟོ་དགོས་པ། དགྲ་གི་དགྲ་འཛིན་གྱི་བསམ་བློ་དེ་མེད་པ་བཟོ་དགོས་རེད་མ་གཏོགས་དེ་གི་དཔེ་ཅིག་ཁོ་དཔེ་དགྲ་ཡིན་ལྟད་མོ་ལྟོས་ཨ་བསམ་བསམ་རེད། དེ་འདྲ་ཅིག་བསམ་བློ་ཅིག་ཁུར་བྱས་སངས་རྒྱས་ཕྱག་འཚལ་བ་ཕྱིན་ན། སངས་རྒྱས་ཐུགས་མཉེས་རྒྱུའི་ཚབ་ལ། སངས་རྒྱས་ཀྱི་བཀའ་ཆད་ཡོང་ཡ་ད་ཉེན་ཁ་ཡོད་རེད། ད་བཀའ་ཆད་དེ་བཏང་གི་ཡོད་ན་མེད་ན་ད་གང་ཤེས། བྱས་ཙང་དེ་འདྲའི་ཉེན་ཁ་ཡོད་རེད། བྱས་ཙང་དེ་ང་ཚོ་ཅིག་ཆོས་ཟེར་ཡ་དེ་བྱེད་སྟངས་བྱེད་ལུགས་ཤེས་དགོས་རེད། ཆོས་བྱེད་ཀྱི་ཡོད་ཟེར་བ་ཕན་གྱི་ཡོད་མ་རེད། བྱེད་སྟངས་བྱེད་ལུགས་ཤེས་དགོས་རེད། ད་དཔེ་མེད་ཅིག་ང་ཚོ་ཚང་མ་ལོ་མི་མང་ཚང་མ་ལོ་ཅིག་ཆོས་སྦྱངས་ནས་པས། ད་དཔེར་ན་ཅིག་གྲྭ་པ་བླ་མ་དགེ་བཤེས་ཚོ་སྦྱངས་པ་ནང་བཞིན་བྱས་ནས་ཅིག་གཞུང་ཆེན་པོ་བལྟས། ད་ག་ནང་བཞིན་ཅིག་ག་རེ་ཞུ་བ་ད་འདི་ཚོ་ཞེ་དྲག་ལྟ་ཡ་མ་བྱུང་ནས་ཡང་བླ་མ་དེ་འདྲའི་རྩར་གསུང་ཆོས་ཞུ་ཡག་རེད་པོ། ལམ་རིམ་ཞུ་ཡག་སོགས་རེད་པོ། དེ་ད་ནང་བཞིན་སྤྱི་བཏང་གི་ཆོས་ཀྱི་གཞི་རྩའི་འགྲོ་སྟངས་རེད་པོ་ཤེས་པ་བྱ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། མ་གཏོགས་དེ་ང་ཚོ་ཅིག་མཚམས་མཚམས་ད་ང་ཚོ་ཅིག་ད་ཅིག་ཆོས་ཀྱི་བླ་མ་འདྲ་ཅིག་ཡིན་ཟེར་དུས་ང་ཚོ་ལ་སེམས་འཚབ་ཆེན་པོ་ཡོང་བསྡད་འདུག་ང་ཚོ་ཅིག་ཁྱེད་རང་ཚོ་ང་ཚོ་དད་པ་བྱས་ད་ཅིག་ང་ཚོ་ཅིག་ཕན་ཐོགས་རེ་ཅིག་ཡོང་དགོས་རེད་བ། དེ་ཕན་ཐོགས་རེ་ཏག་ཏག་ཡོང་གི་ཡོད་ན་མེད་ན་བསམ། ང་ཚོ་དེ་སེམས་འཚབ་ཡོང་བསྡད་འདུག་དེ་ཕན་ཐོགས་དེ་མ་ཡོང་ན་ཨ་ནི་ང་ཚོ་དེ་འགྲིག་བསྡད་ཡ་དེ་ཅིག་ག་རེ་ཞུ་བ་ད་ཅིག་ད་སྔོན་མར་རིག་གནས་གསར་བརྗེ་སྐབས་བཤད་པ་ནང་བཞིན་ཅིག་བླ་མ་དེ་ཅིག་བཤུ་གཞོག་བཏང་བསྡད་ཡ་སོར་ཞིག་ཁྱད་མཚར་ཞིག་ཆགས་བསྡད་འདུག་བ། དེ་རིང་དུས་ཙང་ནས་དེ་ཅིག་བསམ་བཏང་དགོས་ད་གལ་ཆེན་པོ་ཞིག་རེད་ཤག་ཨ་ནི་ལྷག་པར་དུ་དེང་དུས་ཀྱི་ཤེས་ཡོན་ལ་ཅིག་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ངས་ད་གིན་ཞུས་པ་ནང་བཞིན་སྲོལ་རྒྱུན་གྱི་པའི་ཤེས་ཡོན་དེ་ཚོ་ད་མིག་གཉིས་དང་གཅིག་པ་རེད། དེང་དུས་ཀྱི་ཤེས་ཡོན་དེ་ཚོ་ལག་པ་གཉིས་དང་གཅིག་པ་རེད། ལག་པ་དེ་གཉིས་མེད་པ་ཡིན་ན་དེང་སང་སྤྱི་ཚོགས་ཐོག་ལ་ཡ་ཨ་ནི་ཅིག་དཔེ་རྐང་ལག་མེད་པ་ནང་བཞིན་བྱས་ནས་འགྲོ་ཐུབ་ཀྱི་རྗེས་ཟིན་ཐུབ་ཀྱི་མ་རེད། ཨ་ནི་ད་ནང་བཞིན་བོད་མི་རིགས་ཀྱི་ཅིག་སྲོལ་རྒྱུན་གྱི་རིག་གནས་དང་ཆོས་རྩ་ཆེན་པོ་དེ་ཚོ་དུས་རབས་ཀྱི་རྗེས་སུ་དཔེ་ག་རེ་ཞུ་རེད་ཅིག་འབྲངས་བྱས་མུ་མཐུད་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། ད་མཁྲེགས་པོ་བྱས་བྱས་བསྡད་བསྡད་ན། མཁྲེགས་པོ་བྱས་བྱས་བསྡད་བསྡད་ན་ཁོ་རང་ཁོ་རང་རུལ་འགྲོ་གི་རེད། མི་གཞན་དག་གིས་དཔེ་ག་རེ་ཞུ་ཅིག་གཏོར་བརླག་གཏོར་སྐྱོན་མ་བཏང་ནས་ཁོ་རང་ཁོ་རང་རུལ་ཁོ་རང་ཁོ་རང་མེད་འགྲོ་གི་རེད། ཁོ་ག་རེ་ཟེར་ན་ཁོ་དུས་ཚོད་འགྱུར་བ་འགྲོ་བསྡད་ཡོད་རེད་པ། དེ་འདྲ་མཁྲེགས་པོ་བྱས་བསྡད་དེ་ཡང་ཕན་གྱི་ཡོད་མ་རེད། བྱས་ཙང་ཅིག་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱས། དཔེར་ན་ད་བོད་ལ་འདྲ་ཆ་བཞག་པ་ཡིན་མིན་ན་འདི་དཔེར་ཅིག་ག་རེ་ཞུ་བས། སོ་སོའི་མི་རིགས་ཀྱི་ཤེས་ཡོན་སློབ་སྦྱོང་བྱས་པ་དེ་བཤད་མ་དགོས་པ་བྱས་དེ་གཞི་རྩར་བཞག་པའི་ཐོག་ནས་ཨ་ནི་ཅིག་རྒྱ་སྐད་སློབ་སྦྱོང་བྱེད་ཡག་རེད་པོ། ད་ནང་བཞིན་ཨིན་ཇི་སློབ་སྦྱོང་བྱེད་ཡག་རེད་པོ། མཚན་ཉིད་ཚན་རིག་སློབ་སྦྱོང་བྱེད་ཡག་རེད་པོ། དེ་འདྲ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་ད། དེ་འདྲ་རེ་བྱེད་ཐུབ་པ་བྱུང་བ་ཡིན་མིན་གཞི་ནས་ང་ཚོའི་ག་རེ་ཞུ་ཅིག་མི་རིགས་ཟེར་ན་འདྲ་འདུག་ཨ་ནི་ཅིག་ཆོས་དང་རིག་གཞུང་དུ་སྲུང་སྐྱོབ་ཡོང་ཐུབ་རེད། ད་མདོར་ན་ག་རེ་ཞུ་བས། ང་ཚོ་ཅིག་བོད་མི་རིགས་ཟེར་ཡ་དེ་ད་གང་ལྟར་ཅིག་རྒྱ་གར་དང་ཅིག་རྒྱ་དཀར་ནག་གཉིས་ཀྱི་ག་རེ་ཞུ་ད་ཅིག་དཀྱིལ་ཟེར་བ་རེད། ད་ཅིག་ཉེ་འཁོར་དུ་ནི་ཁྱིམ་མཚེས་བྱས་བྱས་བསྡད་ཡོད་རེད། བྱས་ཙང་ད་རྒྱ་གར་ཆ་བཞག་པ་ཡིན་ན་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་ད་ཕ་ཡུལ་འདྲ་པོ་དེ་རྒྱ་གར་ཆགས་བསྡད་ཡོད་རེད། བྱས་ཙང་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ནས་ཐད་ཀར་ནི་བོད་ལ་ཡང་བསྒྱུར་བྱས། ད་ལྟ་ང་ཚོ་ཅིག་དེ་ལ་ཡང་ཅིག་འདི་ཕྱི་གཉིས་ཀྱི་སྐྱབས་གནས་བཅོལ་བསྡད་ཡོད་རེད། བྱས་ཙང་ཅིག་རྒྱ་གར་དང་ཅིག་བོད་ཀྱི་འབྲེལ་བ་འདི་ག་རེ་ཞུ་བས། གཏིང་ཟབ་པོ་ཡོད་ད་བཤད་མ་དགོས་བྱས། ཨ་ནི་ཁྱེད་རང་ཚོ་དངོས་སུ་ད་འདི་རྒྱ་གར་རྡོ་རྗེ་གདན་ལ་སླེབས་བྱས། ཨ་ནི་དཀའ་ངལ་མང་པོ་བརྒྱབ་བྱས། ཨ་ནི་ད་ག་རེ་ཞུ་ཡ་ཅིག་དཀའ་ལས་མང་པོ་བརྒྱབ་བྱས་དེ་སླེབས་པ་རེད། དེ་ཁོ་རང་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་ཚང་མ་ཅིག་རྒྱ་གར་གྱི་ག་རེ་ཞུ་ཡ་ཅིག་ཆོས་རྒྱ་གར་ལ་ཡ་དཔེ་ག་རེ་ཞུ་ཡ་ཅིག་དད་གུས་ཡོད་པ་རེད་པ་ཅིག་དང་སེམས་ལ་བརྩེ་བ་ཡོད་པ་ཅིག་མཚོན་གྱི་ཡོད་རེད། ད་ཅིག་རྒྱ་ནག་ལ་ཆ་བཞག་པ་ཡིན་མིན་ན་ང་ཚོ་ཅིག་ལོ་རྒྱུས་ཐོག་ལ་ད་སྔོན་མ་ནས་ཅིག་ག་རེ་ཞུ་ཡ་ཅིག་མཛའ་བརྩེའི་འབྲེལ་བ་བཟང་པོ་ཡོད་བསྡད་པ་ཡིན་པ་རེད། ང་ཚོ་སྔོན་མ་ནས་ག་རེ་ཞུ་ད་ཅིག་རྒྱལ་ས་ཀོང་ཇོ་བོད་ལ་ཕེབས་ནས་ཨ་ནི་ཅིག་ཇོ་ཤཱཀ་རྣམ་གཉིས་གདན་འདྲེན་ཞུས་ནས་བཟུང་སྟེ་ད་ཁོ་ག་རེ་ཅིག་འབྲེལ་བ་ཡག་པོ་ཡོད་བསྡད་པ་ཡིན་པ་རེད། གང་ལྟར་འབྲེལ་བ་ཟབ་པོ་ཡོད་བསྡད་པ་ཡིན་པ་རེད། ད་ཡིན་པས་ནས་ཅིག་ག་རེ་ཞུ་ད་ཅིག་ད་ག་རེ་ཞུ་ད་ཅིག་ལོ་ངོ་བཅུ་ཕྲག་ཁ་ཤས་རིང་ལ་ཡང་ང་ཚོ་ལ་ཡང་ཨ་ནི་ཅིག་རྒྱ་བོད་གཉིས་ཀྱི་བར་དུ་ལ་ཡང་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཅིག་བྱུང་རྗེས་ཨ་ནི་འཁྲུག་རྩོད་འཐབ་རྩོད་མང་པོ་ཞིག་བྱུང་རྗེས་ད་ང་ཚོ་ཅིག་རྒྱ་བོད་གཉིས་དཀའ་ངལ་ད་ཁོ་ཁྱིམ་མཚེས་བྱས་བྱས་བསྡད་ཡོད་རེད། ད་བྱས་ཙང་དཀའ་ངལ་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་ལ་ང་ཚོས་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ལ་ཡང་ད་དེ་འདྲས་ཀྱི་ཅིག་ག་རེ་ཞུ་ཡ་ཅིག་རྒྱ་བོད་གཉིས་ཀྱི་དཀའ་ངལ་དེ་ཅིག་ཆབ་སྲིད་ཀྱི་རྣམ་པ་བྱས་བྱས་དཔེ་མུ་མཐུད་ནས་དཔེ་འཁྲུག་པ་ཆེ་རུ་ཕྱིན་རྙོག་དྲ་ཚ་རུ་མི་འགྲོ་བ་བྱས་བྱས་དཔེ་རྙོག་དྲ་དེ་མར་ཅིག་ཞི་འཇམ་ཡོང་ཡ་ཅིག་དང་། ང་ཚོ་ཚང་མ་ལོ་ཅིག་རྒྱ་བོད་གཉིས་ག་རེ་ཞུ་ཡ་ཅིག་ཕན་ཚུན་མཛའ་བརྩེ་དང་ཅིག་མཐུན་སྒྲིལ་བཟང་པོ་ཡོང་ཡ་རེད་པ། དེ་འདྲའི་དགོངས་བཞེས་གནང་བྱས་ད་གང་ལྟར་ཅིག་དམ་པའི་ཆོས་དགོངས་བཞེས་རེད་བྱས། སྲིད་དོན་གྱི་མི་གཅིག་བྱས་ན་དེ་འདྲའི་བསམ་བློ་བཏང་མདོག་ཁ་པོ་མ་རེད། སོ་སོ་སྒེར་ཁེ་ཕན་མ་གཏོགས་བསམ་བློ་གཏོང་གི་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་ག་རེ་ཞུ་ཡ་ཅིག་དམ་པའི་ཆོས་ཀྱི་དབུ་ཁྲིད་ཅིག་ཡིན་དུས་ཙང་ནས་ཁོང་གིས་དགོངས་བཞེས་རྒྱ་ཆེན་པོ་གནང་བྱས་དམ་པའི་ཆོས་དང་མཐུན་པའི་དགོངས་བཞེས་རྒྱ་ཆེན་པོ་གནང་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་སྤྱི་བཏང་གི་ག་རེ་ཞུ་ཡ། དེའི་རྒྱུ་མཚན་བརྟེན་ནས་ཨ་ནི། ད་ཁྱེད་རང་ཚོ་ཅིག་བོད་ལ་བསྡད་མཁན་ཚོ་ལ་ཡ་ཅིག་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། ད་ཡིན་པའི་ནས་དཀའ་ངལ་འཕྲད་ཀྱི་ཡོད་པ་རེད་དེ། ཡིན་པའི་ནས་ད་ཁྱེད་རང་ཚོ་ཚང་མའི་ངོས་ནས་ག་རེ་ཞུ་ཅིག་ད་དུང་ཅིག་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་མུ་མཐུད་ནས་ཅིག་ད་བོད་ལ་ཡོད་པའི་དེ་བོད་ལ་ཡོད་པའི་བོད་མི་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་ཀྱི་ད་ཆོས་དང་རིག་གཞུང་མི་རིགས་དང་བཅས་པའི་ད་ག་རེ་ཞུ་ཅིག་ས་བོན་ཟེར་ན་འདྲ་འདུག་རྩ་བ། རྩ་བ་རུ་དེ་བོད་ལ་ཡོད་པའི་བོད་མི་ཚོ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་དེ་ཚོ་དེ་དེ་གའི་དེ་ཅིག་གསོན་པོར་མུ་མཐུད་ནས་ཅིག་འཚོ་གནས་བྱེད་ཐུབ་པ་ཅིག་དང་། ཨ་ནི་ད་ནང་བཞིན་དེ་གི་འཚོ་གནས་ཀྱི་ཁོར་ཡུག་དེ་ཡག་པོ་ཡོང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་ཡིན་དུས་ཁྱེད་རང་ཚོ་ཡང་ཅིག་ག་རེ་ཞུ་མུ་མཐུད་གསོན་པོར་གནས་ཡ་དེ་གལ་ཆེན་པོ་བརྩི་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཡང་མཚམས་མཚམས་ཅིག་ག་རེ་ཞུ་ཡ་སེམས་ལ་ཡ་དཀའ་ངལ་དང་སྡུག་བསྔལ་དཔེ་ཅིག་ག་རེ་ཞུ་ཡ་ཅིག་གནོན་ཤུགས་ཆེན་པོ་ཡོང་བསྡད་པའི་སྐབས་ལ་ཡང་ཁྱེད་རང་ཚོ་ཅིག་ནོན་མི་ཐུབ་པ་དེ་འདྲས་ཀྱི་ཅིག་ག་རེ་ཞུ་ཡ་ད་དཀའ་ངལ་དང་སེམས་ཁྲལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པས་ནས་ང་ཚོ་ཅིག་ཕུགས་རྒྱང་རིང་པོའི་བསམ་བློ་བཏང་བྱས་མུ་མཐུད་ནས་རྒྱུན་རིང་པོ་ཅིག་གནས་ཐུབ་ཡག་ཆེད་བསམ་བློ་བཏང་ཡོང་དུས་ཙང་ནས་ཡང་ཁྱེད་རང་ཚོ་ཅིག་གང་ཅིའི་ཐོག་ལ་ཡིན་པས་ནས་ཡང་ཅིག་ག་རེ་ཞུ་གཟབ་གཟབ་བྱེད་དགོས་ཡ་དང་། ཨ་ནི་ད་ནང་བཞིན་ག་རེ་ཞུ་ཡ་ད་ཅིག་ག་རེ་ཞུ་ད་ཅིག་ཐབས་ལམ་མེད་པའི་ཅིག་ཐབས་མཁས་པའི་ཅིག་ཐབས་མཁས་པོའི་ཐོག་ནས་ཅིག་སོ་སོའི་ཆོས་དང་རིག་གཞུང་འདི་འདྲས་ཅིག་ག་རེ་ཞུ་ཅིག་སྲུང་སྐྱོབ་བྱེད་ཡ་རེད་མ་གཏོགས་པའི་ཡང་ཁྱེད་རང་ཚོ་ཅིག་གཞིས་ལ་ཡོད་བོད་མི་ཚོ་བརྡབ་གསིག་ཆེན་པོ་བྱུང་པ་ཡིན་མིན་ན་འདི་གི་ཤུགས་མ་ཐུབ་ཀྱི་ད་ཅིག་དཀའ་ངལ་རབ་ཞེ་དྲག་ཅིག་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད། ད་ནང་བཞིན་མི་རིགས་ག་རེ་ཞུ་ཅིག་རྒྱུན་འཛིན་བྱེད་ཡ་རེད། འདི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་མི་དགོས་བསམ་པ་རེད། དེ་འདྲའི་ང་སེམས་ཁྲལ་རུ་ཡོང་གི་འདུག་དེ་རིང་དུ་དེའི་རྒྱུ་མཚན་བརྟེན་ནས་ཁྱེད་རང་ཚོ་མུ་མཐུད་ནས་ཨ་ནི་ཅིག་དེ་འདྲའི་བསམ་བློ་འཛིན་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་རྒྱ་དང་བོད་ཟེར་ཡག་མི་རིགས་གཉིས་པོ་དེ་ཕན་ཚུན་བར་དུ་ལ་ཡ་ཨ་ནི་ཅིག་ག་རེ་ཞུ་ཅིག་འཁོན་འཛིན་དང་ཞེན་ད་འཁོན་འཛིན་ཡོང་སྲིད་ཀྱི་རེད་དེ། འཁོན་འཛིན་མེད་པ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། མདོར་ན་ང་ཚོ་ཅིག་བོད་མི་དེ་བོད་དེ་མ་འོངས་པ་ལ་ཅིག་བདེན་མཐའ་གསལ་ནས་མ་གསལ་ནས་གང་ལྟར་ཅིག་ཁྱིམ་མཚེས་དེ་ལ་རྒྱ་དཀར་ནག་དེ་ཡོད་བསྡད་པ་ཡིན་པ་རེད། དེ་རིང་དུས་ཙང་ནས་ཁོ་འབྲེལ་བ་གྲུབ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་ཅིག་དགྲ་མཐོང་མཐོང་རུ་བྱས་བསྡད་ཡ་དེ་མ་བྱུང་ན་ཡག་པོ་ཡོད་རེད། ད་ཁོ་དཀའ་ངལ་དེ་ཡོང་གི་རེད་དེ། ཡིན་ན་ཁྱེད་རང་ཚོ་ཅིག་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མ་འོངས་པའི་གི་ཕུགས་རྒྱང་རིང་པོའི་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་ནས་ངས་མང་པོ་ཞིག་བཤད་མ་དགོས་བྱས། ཨ་ནི་མཐའ་མ་དེ་ཨ་ནི་ང་ཚོ་ཅིག་བོད་མི་ཚང་མའི་ཅིག་གཞིས་ལ་ཡོད་པའི་བོད་མི་ཚང་མའི་ཅིག་རེ་བ་དེ་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་ཡག་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡག་ད་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས་ཅིག་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་འཚོ་ཞིང་གཞེས་པའི་རིང་ལ་ཡ་ཅིག་བོད་ལ་ཕེབས་ཐུབ་ཀྱི་རེད་བསམ་པའི་ང་རང་ཅིག་ག་རེ་ཞུ་ཡིད་ཆེས་ཆེན་པོ་ཡོད། ཁྱེད་རང་ཚོ་ལ་ད་ག་ནང་བཞིན་ཡིད་ཆེས་ཆེན་པོ་ཡོད་རེད། ང་རང་ངོས་ནས་ནས་ཡང་ད་ག་ནང་བཞིན་ཡིད་ཆེས་ཆེན་པོ་ཡོད།